ནང་ངེས་གཏན་གྱི་ཆེད་དགོས་རེད། ཟས་སྤྱོད་སྨན་དཔྱད་དུ་ང་ཚོ་གསོ་བ་རིག་པའི་གཞུང་གི་ནང་ནས་ཟས་དང་སྤྱོད་ལམ་སྨན་དང་དཔྱད་ཟེར་ནས་བཞི་གསུངས་ཡོད་རེད། དང་པོ་ནི་སྨན་ལ་ཆེ་བཞག་མི་ར་གཡུ་ཐོག་ཡོན་ཏན་མགོན་པོ་ཁྱེད་ནོར་སོང་ཤོག་རེད་ནི་དྲན་རོགས་རེད། དང་པོ་ང་ཚོ་ལ་ཟས་བཞག་དང་ཟས་ཀྱིས་མ་ཕན་ན་སྨན་ནི་སྤྱོད་ལམ། སྤྱོད་ལམ་གྱིས་མ་ཕན་ན་སྨན། སྨན་གྱིས་མ་ཕན་ན་དེ་ནི་ང་ཚོ་དཔྱད་ཀྱི་སྟེང་ནས་གཞི་ནས་འགྲོ་གི་ད་དེ་ང་ཚོ་ད་བོད་པ་ཚོ་ཆི་རེད་དོ་ལས་བཟོ་དུས་ལྷ་རྗེ་ཡིན་ན་འདྲ། ནད་པ་ཡིན་ན་འདྲ་ཚང་མ་ནང་འདི་ནི་སྨན་མི་འཚལ་ལ་དེ་ནི་ཟས་སྤྱོད་ལ་དྲག་པོ་མི་གཟབ་ལས་མ་ལ་ཚང་མ་གི། ང་ཚོ་འཇིག་རྟེན་གནམ་མི་སྟོང་པའི་ལ་ཁྱེད་རང་ལ་བཟོ་དུས་མི་ནད་ཐམས་ཅད་ཟོག་ནད་ཡིན། རྟ་ནད་ཐམས་ཅད་རྒྱུག་ནད་ཡིན་ཟེར་སྟོན་པའི་ཡོད་ལེ་པ། ཁྱི་གའི་སྨྱུང་གནས་བཟུང་ནས་མེད་པ་ཁ་རྩེ་དྲ་རོ་ཅི་ཨ། ཨོ་ཡ། མི་ནི་དུ་རོ་ཙི་སྟོན་པའི་ཡོད་ལེ་པ། ཨོ་ལེ་ས་ཚེས་ལྔ་ནི་ངེ་སྐལ་ཏི་སྟོན་པའི་ཡོད་ལེ་ད། ཟ་རེ་འཐུང་རེ་བས་ནི་ངེ་སྐལ་ཡ་ཉུང་ག་ཟ་རེ། དེ་རིང་ངེ་སྐལ་བགྲོ་གླེང་གི་ཚུལ་དེ་ལན་རྒྱག་ཆོག་ལ་ལན་རྒྱག་ཤོག་ཨ་ཚེ་རེ་ཨ་རེ། དེ་ནས་ང་ཚོས་མི་ནད་ཐམས་ཅད་ཟོག་ནད་ཡིན། རྟ་ནད་ཐམས་ཅད་རྒྱུག་ནད་ཡིན་ཟེར་དུས་གང་ལྟར་ན་ག་རེ་ལ་ར་ལས་དོར་ཟེར་དུས་ངེ་སྐལ་གི་ཟ་རེ་འཐུང་རེ་ཁོ་ལས་ཀྱི་ནད་ན་དོ་ལ་བོད་ལ་ཤ་ཚ། ང་ཕོ་ཧ་མི་ལོ་རེད་དང་མཁྲིས་པ་མི་ལོ་རེད་དང་ད་ལྟ་གོང་ནས་རྒན་རྣམ་རྒྱལ་ཚེ་བརྟན་གསུངས་དེ་ལས་ཁྲག་མགོ་ཐོག་དང་ཀླད་ཁྲག་འདྲེས་དང་དེ་ནས་ཟླ་གྲགས་པ་གི་རྫས་དེ་ལས་ཀླད་ཁྲག་འདྲེས་ནས་ཤ་ཚ་ཁང་རོགས་སི་མང་པོ་བྱས་ངེ་སྐལ་བོད་གི་ཆེད་དུ་ང་ལས་རིགས་ལས་རིགས་ཅུང་ཅུང་དུ་ལས་ལ་ཁ་ཡ་འདོག་འདུག་ལས་ཡིན་ན་ཡང་ང་ཚོ་ཟ་བ་ཅི་དང་ཅི་བསྒྲུབ་ན། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཚོ་ནི་རྣམ་པ་གཉིས་ཡོད་རེད་མི་ཚོ་ལས་ཁེ་ར་གི་ཚང་མ་གྲོགས་ནི་རྩ་བ་ཉིད་ནི་མ་རེད། ང་ཚོ་ལ་དང་པོ་རྒྱུ་དེ་ཡོད་ཚར་དུས་དེ་ནི་ང་ཚོ་གི་དེ་ནི་ཟས་སྤྱོད་སྨན་དཔྱད་ཡག་པོ་ཅིག་མི་བཟོ་ནི་ང་ཚོ་ལ་ནད་མང་པོ་ཅིག་ན་འགྲོ་ཤོག་ལས་དེ་ཡོད། ཁྱེད་རྣམ་པ་གི་ཨོ་ང་ལྟ་ཅི་ཡིན་ན་དྲག་འགྲོ་སྨན་ཅུང་ཅུང་ཟ་ན་དྲག་འགྲོ་བཟོ་དུས་དེ་ནི་ཁ་གནམ་ས་ཚོ་བརྡུང་དེ་ན་ཕལ་ཆེར་དྲག་དཀའ་མོ་རེད་བསམ་བསམ་འགྲོ་ལས་ཨ། རེད་སོང་མ་རེད། ཨོ་ད་ཆེ་གོ་ལེ་ད་ལྟ་རྒན་གི་སོང་དེ་ལ་ཁྲག་མགོ་འདྲེས་ནོ་ཤ་ཚ་ངེ་སྐལ་ལ། སྙིང་རྩ་ཚང་འདི་ད་སི་ཀླད་ཁྲག་འདྲེས་འདི་ད་སི་ཁྲག་མགོ་ཐོག་ད་སི་གཅིན་སྙི་ནད་ན་ད་སི་ཚང་མ་ངེ་སྐལ་ད་མང་པོ་ཅིག་དུས་རེ་རེད་ད་ལེ། ད་ལོ་ན་ནིང་ནི་ནང་ཆེན་རྫོང་ནི་ར་ལོ་30་ནང་ནི་མ་ཟིན་ལས་ཀྱི་ཕོ་གསར་མང་པོ་ཅིག་ཁྲག་མགོ་ཐོག་ཚེ་སྲོག་འཕྲོག་ཚར་དེ་ལ་མང་པོ་ཅིག་ཚོ་ཨང་ཀི་དེ་ལ་ཚེ་ཡི་མི་རིགས་ལ་ལས་མེད་དེ་ལ་ཁོ་ཡི་འདུག་ལས་ཀྱི་ལས་ཅུང་ཅུང་མ་རེད་ངེ་སྐལ་གི་ཟ་ལམ་འཐུང་ལོ། དེང་སང་ང་ཚོ་རྒྱལ་ཁབ་ཀྱི་སྲིད་ཇུས་ཡག་པོ་རེད་དོ་ལ་དེ་ནས་དེ་ཁ་ལ་ང་ཚོ་གི་འཚོ་བ་ཚོ་གོང་འཕེལ་ཆེན་པོ་འགྲོ་ཚར་དུས་མི་ཐམས་ཅད་ཀྱི་ཆ་རྐྱེན་ཡང་འདུག་དེ་ནས་ང་ཚོ་གི་དཀར་ཟས་མ་རྒྱུ་འདྲ་མི་འདྲ་ཟ་རྒྱུ་མང་པོ་ཟ་རྒྱུ་འཐུང་རྒྱུ་མང་པོ་ད་ལས་འོ་ཚོ་འཐུང་རིན་བས་འདོན་དེ་ནས་ང་སྐད་ཀྱི་ཕོ་ཧ་མི་ལོ་ལེ་རེད། དེ་ནས་ཁྲག་མི་ལོ་ལེ་རེད་འདོན་དེ་ནས་མང་པོ་ཅིག་ན་ཤོར་དེ་ང་ཚོ་གན་རྒྱ་མི་ཤེས་ལེ་ཅི་ཨ། ཨེ་རེད། ངེ་སྐད་ཀྱི་ད་ལྟ་གཅིན་སྙི་རུ་བཙལ་ཁྲག་མགོ་རུ་གཉིས་དྲུག་ནད་རུ་གསུམ། སྙིང་རྩ་ཚང་འདི་ད་ཚོ་མང་ཆེ་ས་དེ་ངེད་ཚོ་གི་ཟས་ལ་རག་ལས་དུ་བརྒྱ་ཆ་60་དེ་ཁྲོད་དུ་ཟས་ལ་རག་ལས་དུ་རེད། ངེ་སྐད་མི་ལ་ད་ངེ་དེ་ཟས་ཆེ་བའི་སྒོ་རེད། ཟ་ཚོར་བའི་སྒོ་ལས་མ་ཚོ་དེ་ནི་ཟ་ཚོར་འཐུང་ཚོར་མ་ཟིན་ལོང་ཁའི་རྡོ་ཨ་ཁྲེ་རེད། འགྲོ་ཚོར་འདུག་ཚོར་མ་ཟིན་ན་ཐག་རིང་ཨ་སྐྱོ་རྒྱ་ཧོ་རེད་ཟེར་ང་ཚོར་སྟོན་པའི་འོ་རེད་ལས་མ་རེད། འོ་ལེ་ཟ་ཚོར་འཐུང་ཚོར་མི་ཟིན་དེ་དེ་ནི་ང་ཚོ་གི་དོན་ང་སྣོད་འགྲོ་ཐོག་གི་མི་ལོ་ལེ་རེད་འགྲོ་དེ། དེ་གྱོ་ངེ་སྐད་གི་ཟས་ཆི་ཟོས་ན་ང་ཚོ་ལ་ཚེ་རེད་འོ་ལེ་ཚེ་གི་རེད། ཚེ་གི་ནང་དང་འགྲོ་མ་ཐག་ན་མང་